ད་འདི་ནང་ནས་བརྩམས་ཆོས་ཁ་ཤས་ཀྱི་ངོ་སྤྲོད་གནང་། ལགས་སོ་ལགས་སོ། ད་འདི་སྐྱེ་ཁམས་ཀྱི་རི་མོ་མུ་འབྲེལ་དྲུག་ཡོད་རེད། མུ་འབྲེལ་དྲུག་མུ་འབྲེལ་འདི་ཡང་དྲུག་པོ་འདི་ཁོ་ཚོ་གཅིག་གཅིག་ལ་འབྲེལ་བ་ཡོད་རེད། ཡང་འདི་གི་བརྩམས་ཆོས་དྲུག་དེ་ལ། བརྩམས་ཆོས་དྲུག་ལགས་སོ་གི། ལགས་སོ། ད་འདི་ནས་ངོ་སྤྲོད་བྱས་ན་ཐོག་དང་པོ་དེ་ད་ཧོ་ཅན་རེད་བ། ལགས་སོ་གི། རྒྱ་གི་ཧོ་ཅན་ཟེར་གི་འདུག་ད་རེད། སྤྱིར་བཏང་ཧོ་ཁན་ཟེར་གི་འདུག་སི་ཐེ་ཕེན་ཧོ་ཁན་ཟེར། ད་དེ་རི་མོ་འདི་སྐྱེ་ཁམས་ག་འདྲའི་འབྲེལ་བ་ཡོད་བསམ་གི་རེད་བ། རེད། ཁོ་རང་གི་དགོངས་ཚུལ་ཅིག་ཡིན་ན་ག་རེ་ཟེར་དགོས་ན། སྟོང་ཁམས་ཆེན་པོ་ནང་ན་ང་ཚོ་གོ་ལ་དུང་ཕྱུར་མང་པོ་ཡོད་རེད། ལགས་སོ། ཡིན་ནའང་ང་ཚོ་ཕ་ཡུལ་སའི་གོ་ལ་ལྟ་བུ་འདི་འདྲའི་རྙེད་གི་མ་རེད། ལགས་སོ། རྙེད་གི་མ་རེད། དེས་ན་ང་ཚོ་ཅིག་སའི་གོ་ལ་བཏང་ནས་ཕར་སྐོར་ནས་འཕུར་གྲུ་འདྲ་དེ་འདྲ་བཏང་གི་འདུག་བ། དེ་འདྲའི་འཇིག་རྟེན་གཞན་གྱི་མི་ལ་ཅིག་བརྡ་རྒྱག་གི་འགྲོ། དེ་འདྲའི་ཅིག་སྐབས་མ་རེད། སོ་སོའི་གོ་ལ་སོ་སོ་སྲུང་སྐྱོབ་བྱ་དགོས་རེད། ཁ་རོག་བསྡད་དགོས་རེད། ལགས་སོ་གི། དེ་འདྲའི་གི་ལ་ནི་ཡང་ཚད་མཐོ་བའི་ང་ཚོ་སྟོང་ཁམས་ཆེན་པོ་ནང་ནས་གོ་ལ་སྲུང་སྐྱོབ་བྱེད་ཡག་གི་ཁོང་གི་དགོངས་ཚུལ་ཐོག་མར་བཏོན་མཁན་ཁོང་རང་རེད། སྐད་ཆ་དེ་ཁྱབ་ཆེན་པོ་འདྲ་ཅིག་ལགས་སོ། དེ་ཁོ་རེ་ཧོ་ཅན་ཁོ་རེ་དེ་ན་གསུངས་མྱོང་ས་རེད་ཨ། ཁོ་གསུངས་མྱོང་བ་རེད། ལགས་སོ་གི། ཉིས་སྟོང་ཕལ་ཆེར་17་ཡིན་པ་འདྲ། རིག་ལ་སོང་རེད། ལགས་སོ་གི། འདི་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་ང་ཚོ་སའི་གོ་ལ་དེ་ག་འདྲ་སེ་ང་ཚོ་ཕ་ཡུལ་སའི་གོ་ལ་དེ་ག་འདྲ་སེ་ན་ཁོ་བཏང་ནས་སྐྱེ་དངོས་འཁྲུངས་ཐུབ་ཀྱི་ཡོད་པ། ཆུ་དང་དེ་འདྲ་ཡོད་རེད་བ། དེ་གསུང་དགོས་རེད། ད་འདི་ནས་ཟླ་བ་དང་འདི་ནས་གཟའ་མིག་དམར་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དུས་རབས་གསར་པའི་ནང་ལ་ང་ཚོ་ཅིག་ཨེ་ལོན་མ་སི་ཁི་གི་བསམ་བློ་གི་ཁྱབ་ཁོངས་ནས་གཟའ་མིག་དམར་སྟེང་ལ་གྲོང་ཁྱེར་ཆགས་མིའི་འཚོ་བ་རོལ་བ། ཡང་ན་གཟའ་ཟླ་བའི་སྟེང་ན་དུས་ཚོད་འདི་བ་དེ་འདྲའི་འཆར་གཞི་ཡོད་རེད་བ། ལགས་སོ། ཡིན་ནའང་མྱ་ངམ་ཐང་ཆེན་པོ་རེད། མྱ་ངམ་ཐང་ཆེན་པོ་རེད། དེའི་སྟེང་ལ་ང་ཚོ་ཅིག་གཞིས་ཆགས་ཡ་འཆར་གཞི་བཏང་བ་ལས་སོ་སོ་ལ་ཡོད་རྒྱུ་གི་ཕུན་སུམ་ཚོགས་པའི་གོ་ལ་འདི་བདག་སྐྱོང་བྱེད་ཡ་ཡིན་ན། ལགས་སོ། འདིའི་སྟེང་ནས་ང་ཚོ་ཚེ་སྲོག་གི་ག་རེ་ཟེར་དགོས་རེད། རྒྱུན་དེ་བསྲིང་ཐུབ་པ། འོ་ད་དེ་འདྲའི་ལ་ང་ཚོ་ཅིག་སའི་གོ་ལ་ཚེ་སྲོག་ཅིག་རང་བཏང་ནས་མི་རྣམས་ཀྱི་མ་འོངས་པའི་འཚོ་བ་ལ་འདང་རྒྱག་དགོས་པ་མ་གཏོགས། མྱ་ངམ་ཐང་ཆེན་པོ་ལ་སོང་ནས་ཕྱི་དྲོ་བྱེད་ཀྱི་ཡོད་པ་མ་རེད་ཅེས་པ་དེ་འདྲའི། ལགས་སོ། ཞོར་ལ་ཐོན་གི་ཡོད། ད་མཚན་ཟེར་དེ་འདི་ཚོ་ཚང་མ་འབར་མ་རེད་ང་གི། རེད་ལ། འདི་ཚོ་ཅིག་ལས་ཀྱི་ན་ལས་ཁག་པོ་ཡོད་ལ་རེད། འདི་ལས་ཁག་པོ་རེད། འདི་སྤྱིར་བཏང་ཡིན་ན་འདི་ཅན་པོ་དེ་ཐང་ཀ་དང་ཡང་རི་མོ་གཞན་པ་དེ་ན་ལས་སླ་ཤོས་ལོ་རེད། ལགས་སོ། ལགས་སོ། དེ་འདྲ་རེད། རེད་གི། ལགས་སོ་གི། ཡ་ད་ནི་ང་ཚོ་བརྩམས་ཆོས་གསུམ་པ་སྐྱེ་ཁམས་སྐོར་གི། བརྩམས་ཆོས་གསུམ་པ་འདི་སའི་གོ་ལ་རེད་གི། འདི་སའི་གོ་ལ་རེད། ཡ། ད་ང་ཚོ་སའི་གོ་ལ་བདག་པོ་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཅིག་དྲི་བ་དྲིས་པ་ཡིན་ན། སའི་གོ་ལ་དང་ང་ཚོ་བར་གྱི་འབྲེལ་བ་དེ་ག་རེ་ན་མ་བུ་གི་འབྲེལ་བ་ལྟ་བུ་རེད། ལགས་སོ། མ་དང་བུ་གི་མ་དང་བུ་གི་འབྲེལ་བ། འོ་ན་ང་ཚོ་ཚེ་སྲོག་ཐོག་མ་དེ་ད་ཚོ་ལོ་དུང་ཕྱུར་4གི་ཡར་སྔོན་ལ་དེ་རྒྱ་མཚོ་ཆེན་པོ་ནང་ལ་གྲུབ་གི་འདུག་ཟེར་གི་འདུག་བ། དེ་ནས་ད་རིམ་གྱིས་རིམ་གྱིས་ང་ཚོ་མི་འདི་སྟེང་ལ་བྱུང་བ་དེ་ཚན་རིག་སྐད་ཆ་བཤད་སྟངས་རེད། དེ་ནས་ད་ང་ཚོ་དང་སའི་གོ་ལ་བར་གྱི་འབྲེལ་བ་དེ་མ་བུ་གི་འབྲེལ་བ་ལྟ་བུ་རེད། ཡིན་ན་ང་ཚོ་སའི་གོ་ལ་གཅེས་སྐྱོང་བྱེད་དགོས་དེ་ཨ་མ་ལ་གཅེས་སྐྱོང་བྱེད་དགོས་པ་ནང་བཞིན་གཅེས་སྐྱོང་བྱེད་དགོས་ཀྱི་རེད། ལགས་སོ་གི། ད་དེ་འདྲ་ཞིག་ཤོད་ར། ད་འདི་བརྩམས་ཆོས་ཀྱི་ནང་དོན་འགྲོ་ཟེར་དགོས་ར། ལགས་སོ། ད་དེ་འདྲ་ཞིག་ལགས་སོ། ན་གཅེས་སྐྱོང་བྱེད་ན་ག་འདྲ་སེ་གཅེས་སྐྱོང་བྱེད་དགོས་རེད་ལབ་པ་ཡིན་ན། ད་འདི་རེད། གཅེས་སྐྱོང་བཟོ་སྟངས། ད་མེ་ཏོག་རྐང་གཅིག་ལ་གཅེས་སྐྱོང་བྱེད་པ་ནི། ལགས་སོ། སའི་གོ་ལ་ལ་གཅེས་སྐྱོང་བྱེད་པ་རེད། སའི་གོ་ལ་གཅེས་སྐྱོང་བྱེད་པ་དེ་བསམ་བློ་ཆེན་པོ་གཏང་དགོས་པ་མ་རེད། ད་ང་ཚོ་མེ་ཏོག་རྐང་གཅིག་ལ་བདག་པོ་རྒྱག་པ། ལགས་སོ། དེ་སོང་ན་མེ་ཏོག་གི་རྩི་ཤིང་འདི་ང་ཚོ་ནམ་མཁའ་དང་ཡང་དེ་འདྲའི་ལ་ཅིག་དྭངས་གཙང་བཟོ་ཡ་དང་སྤྲིན་པ་འཁོར་ནས་ཆར་འབབ་པ་དེ་འདྲ་བྱས་ན་སྐྱེ་དངོས་ཀྱི་འཁོར་རྒྱུག་རང་བྱུང་གི་ཆོས་ཉིད་དེ། རེད། སྙོམས་སྒྲིག་ཡོང་གི་རེད་བ། ལགས་སོ་གི། དེ་ལ་འདི་ན་མེ་ཏོག་རྐང་གཅིག་བྱས། འདི་ན་གངས་ལག་མཐིལ་ཙམ་ཅིག་བྱས། རེད། འདི་ན་སྤྲིན་པ་ཤིང་སྒོ་ཙམ་ཅིག་ལགས་སོ། འདིའི་བར་ལ་འབྲེལ་བ་ག་རེ་ཡོད་རེད། ཆུ་ཕྲན་ཆུང་ཆུང་ཅིག་ཡོང་གི་འདུག་ཆུ་ཐིགས་པ་ཙམ་ཅིག་མེ་ཏོག་རྐང་ཞིག་གངས་ད། ཆུ་ཕྲན་ཆུང་ཆུང་ཟིག་ཅིག་ལགས་སོ་གི། ད་འདི་འདི་ལ་ག་རེ་ཟེར་ན་ད་འབྲེལ་བ་ག་རེ་ཡོད་རེད། ལགས་སོ། ཨོ་ད་སྐྱེ་ཁམས་འབྲེལ་བ་རེད། ལགས་སོ་གི། མེ་ཏོག་རྐང་གཅིག་མ་གཏོགས་མེད་པ་འདི་སྤྲིན་པ་དང་འདི་འདྲ་ཆུང་ཆུང་ཡིན་པའི་ཆ་ནས་ཁོར་ཡུག་དེ་ཚོ་ལས་སུ་ཡག་པོ་འདྲ་བོ་བྱུང་མི་འདུག་ལགས་སོ། ད་འདི་ས་གཤིས་ཡིན་ན་དེ་འདྲ་ཚང་མ་ག་རེ་ཟེར་ཅིག་མྱ་ངམ་ཐང་འདྲ་བོ་ཆགས་ལ་ཡོད་དེ་འདྲ་ཞིག་རྣམ་པ་མཐོང་གི་འདུག་ལགས་སོ་ལགས་སོ། རེད། ངོ་མ་རེད། ང་ཚོ་མི་ཐམས་ཅད་སུ་དང་སུ་ཡིན་ན་མེ་ཏོག་རྐང་གཅིག་ཡིན་ན་ཆུ་ཐིགས་པ་གཅིག་ཡིན་ན་ང་ཚོ་སྤྲིན་ལེབ་མོ་གཅིག་ཡིན་ན་ཁ་བ་འདི་ལ་ལག་པ་ཙམ་ཞིག་མེད་རུང་དེ་ངོ་མ་ད་འཛམ་གླིང་མི་ཐམས་ཅད་ཀྱི་ཚེ་སྲོག་དང་འབྲེལ་བ་ཡོད་པ། འཇིག་རྟེན་ཁམས་ཀྱི་སྐྱེ་ཁམས་དོ་མཉམ་པ་དང་འབྲེལ་བ་ཡོད་པ་དེ་འདྲ་ཡིན་ས་རེད་བ། རེད་རེད་རེད། ལགས་སོ་གི། འདི་ད་འདི་ག་རེ་རེད་ཟེར་ན་ད། འདི་ག་ན་རེད་གི། འདི་གངས་འདི་དེ་སྤྱིར་བཏང་གི་ང་ཚོ་ཅིག་འཆར་ཡན་གྱི་བསམ་བློ་ནང་ཡོང་རྒྱུ་གང་ཟེར་ཤེས། ཡིན་ན་ད་སྐྱེ་ཁམས་དོ་སྙོམས་ཡོང་བ་ཡིན་ན་ད་ག་འདྲ་ཆགས་ཀྱི་རེད། སྐྱེ་ཁམས་དོ་སྙོམས་ཡོང་བ་ཡིན་ན་ད་ང་ཚོ་ཅིག་རྩི་ཤིང་ནགས་ཚལ་འདི་རྒྱས་དེ་ཡིན་ན་གངས་ཆེན་པོ་ཆགས། ལགས་སོ། ནི་ཆུ་ཆེན་པོ་ང་ཚོ་ཆུ་མཛོད་ཆེན་པོ་ཆགས། རེད། རྩྭ་རྩི་ཤིང་མང་པོ་སྐྱེས། དེ་ན་ད་ང་ཚོ་སྐྱེ་ཁམས་དོ་སྙོམས་ཡོང་བའི་རྣམ་པ་དེ་ད་འདི་ལྟ་བུ་ཟེར། ལགས་སོ། ལགས་སོ། ཧ་ལས་པ་ཡག་པོ་རེད། ད་ནི་འདི་ད་ག་རེ་ཟེར་ན་ང་ཚོ་སྲོལ་རྒྱུན་གྱི་རི་མོ་སྟེང་ནས་ཚེ་རིང་རྣམ་དྲུག་ལགས་སོ། དང་མཐུན་པ་སྤུན་བཞི་རེད་བ། མཐུན་པ་སྤུན་བཞི། འདི་སྐྱེ་ཁམས་འབྲེལ་བ་ག་རེ་ཡོད་རེད་ཟེར་ན། ཚེ་རིང་རྣམ་དྲུག་ནང་ལ་བྲག་ཚེ་རིང་བ་དང་ཆུ་ཚེ་རིང་བ་དང་ཤིང་ཚེ་རིང་བ་ཟེར་གི་འདུག་བ་གི། དེ་ག་རེ་ཟེར་ན་སྣོད་ཀྱི་འཇིག་རྟེན། སྣོད་ཀྱི་འཇིག་རྟེན་ཚེ་རིང་ཡིན་དགོས་བ་ཟེར། སྣོད་ཀྱི་འཇིག་རྟེན་ཚེ་རིང་བ་ཡིན་ན་བཅུད་ཀྱི་སེམས་ཅན་ཚེ་རིང་གི་རེད། ལགས་སོ། ད་ལྷ་ཚེ་རིང་བ་ཟེར་ན་མི་ཚེ་རིང་བ་ཟེར་ན་བྱ་དང་ཡང་ན་སྲོག་ཆགས་དང་དེ་ཚོ་ཚང་མ་ཚེ་རིང་གི་རེད། ལགས་སོ། ད་ཚེ་རིང་ད་འཚོ་བ་རོལ་ཐུབ་གི་རེད། དེས་ན་ད་ང་ཚོ་སྐྱེ་ཁམས་ཀྱི་དོ་སྙོམས་ཀྱི་རི་མོ་དེ་ང་ཚོ་སྲོལ་རྒྱུན་གྱི་སྒང་ལ་འདུག་སེ་བྱས་ཡོད། ངོ་མ་རེད། ཚེ་རིང་པོ་རྐྱང་རྐྱང་། ཤིང་ཚེ་རིང་སོང་ན། བྱ་དང་རི་དྭགས་དང་མི་ཚང་མ་ཚེ་རིང་རེད། མི་ཚེ་རིང་བྱུང་ན་ཚང་མ་ལ་གཅིག་ལ་གཅིག་བརྟེན་ཡིན་ས་རེད་བ། གཅིག་ལ་གཅིག་བརྟེན་རེད། ལགས་སོ། རྒྱ་མཚོ་ཆེ་དང་ཆུ་བོ་རྣམས་རེས་མོས་ཚུལ་གྱིས་གྲོགས་སུ་འགྱུར་ཟེར་མ་རེད། ཡ་གི། གཅིག་ལ་གཅིག་བརྟེན་ནས་དུས་སུ་ཡོང་དགོས། དེ་འདི་གངས་རིན་པོ་ཆེ་རེད། གངས་རིན་པོ་ཆེ་རེད། ཡ། རེད་ཤག་ལགས་སོ་ལགས་སོ་ལགས་སོ། ཧ་ལས་པ་ཡག་པོ་འདུག་ག་ལགས་སོ། དེ་འདྲས་རེད་ཤག་གི། ལགས་སོ།